ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་ནང་ལ་དགུང་གྲངས་77ལ་ཕེབས་པ་གཡོན་ཕྱོགས་ཆབ་སྲིད་ཀྱི་ཉམས་མྱོང་ལྡན་པའི་དབུ་ཁྲིད་སྐུ་ཞབས་ལུའིས་ཨི་ན་སི་ཡོ་ལུ་ལ་ཌི་སིལ་ཝ་ཡིས་ཕྱི་ལོ་2003ནས་2010ཡི་བར་དུ་བྷ་ར་ཟིལ་ཡུལ་དེའི་སྲིད་འཛིན་གནང་ཡོད་པ་དང་། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་གྲོས་ཚོགས་ཀྱི་མདུན་དུ་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་གནང་སྟེ། ལོ་ངོ་20ལྷག་ཙམ་གྱི་རྗེས་སུ་ཁོང་གིས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་རྒྱལ་ཁའི་ངང་ནས་ཕྱིར་ལོག་གནང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་སྐུ་ཞབས་ལུ་ལ་ཌ་སིལ་ཝ་དང་ཁོང་གི་སྐུ་ཟླ་ལྕམ་རོ་སན་ཇི་ལ་དང་། སྲིད་འཛིན་གཞོན་པ་སྐུ་ཞབས་ཧ་རལ་ཏོ་ཨག་མིན་བཅས་རྒྱལ་ས་བྷི་རི་སི་ལི་ཡའི་ནང་ལ་དམིགས་བསལ་ཕེབས་སྒྲོན་ནང་ལ་ཕེབས་ཏེ། ཁོང་གི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་ཕེབས་བསུ་ཞུས་ཏེ། དགའ་སྟོན་གཟབ་རྒྱས་གནང་ཡོད་པ་རེད། ཁོང་གི་རྒྱབ་སྐྱོར་བ་ས་རི་ཏཱ་པི་ཏོ་ཡིས་བརྗོད་དོན། Um dia muito importante, porque དེ་རིང་ང་ཚོའི་རྒྱལ་ཁབ་ཀྱི་དམངས་གཙོ་ཕྱིར་ལེན་བྱེད་རྒྱུར་རྒྱལ་ཁ་ཐོབ་པའི་དམིགས་བསལ་གྱི་ཉིན་མོ་ཞིག་རེད། བྷ་ར་ཟིལ་གྱི་སྲིད་འཛིན་ཟུར་པ་བོལ་སོ་ནཱ་རོ་ཡིས་སྲིད་འཛིན་གྱི་དམ་འབུལ་མཛད་སྒོ་འདིའི་ནང་ལ་ཕེབས་ཞུགས་གནང་མེད་པ་དང་། ཁོང་ལ་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བའི་རྗེས་སུ་ཁོང་གི་རྒྱབ་སྐྱོར་བ་གཡོན་ཕྱོགས་མཐའ་ལྷུང་པ་འགའ་ཞིག་གིས་དྲག་ཟིང་གི་ལས་འགུལ་སྤེལ་ཡོད་པ་རེད། སྐུ་ཞབས་ལུ་ལ་ཌི་སིལ་ཝ་ཡིས་ཉེ་ལམ་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་དང་དབུལ་ཕོངས་ཀྱི་དཀའ་ངལ་ཇེ་ཆེར་དང་མི་མང་གི་འཕྲོད་བསྟེན་དང་ཤེས་ཡོན། ཚན་རིག་སོགས་ཀྱི་ནང་ལ་གཞུང་གི་འགྲོ་གྲོན་ཇེ་ཉུང་དུ་གཏོང་བའི་གཞུང་སྲིད་ཀྱི་དུས་རིམ་འདི་རྫོགས་པའི་རྗེས་ལ། ད་ཆ་ཁོང་གིས་རྒྱལ་ཁབ་དེའི་མི་མང་དབུལ་ཕོངས་དང་མི་རིགས་ཚང་མ་མཐུན་སྒྲིལ་གྱི་དོན་དུ་དཀའ་སྤྱད་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཟུར་པ་བོལ་སོ་ནཱ་རོ་ཡིས་འོས་བསྡུའི་ནང་ལ་ཕམ་ཉེས་བྱུང་བ་དེར་དངོས་སུ་ངོས་ལེན་དང་སྐུ་ཞབས་ལུ་ལ་ཌི་སིལ་ཝ་ལ་འཚམས་འདྲི་གནང་མེད་པ་དང་། རེས་གཟའ་པ་སངས་ཀྱི་ཉིན་མོ་ཁོང་ཨ་མི་རི་ཀའི་ལྷོ་ཕྱོགས་མངའ་སྡེ་ཕྷ་ལོ་རི་ཌའི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། དེ་ལྟར་ན་ཡང་སྐུ་ཞབས་ལུ་ལ་ཌི་སིལ་ཝ་དང་ཁོང་གི་ཚོགས་པའི་རྒྱབ་སྐྱོར་བ་མང་ཚོགས་ཀྱིས་ཕྱི་ལོ་གསར་ཚེས་ཀྱི་དགའ་སྟོན་མཛད་སྒོའི་ནང་ལ་གླུ་གར་རོལ་གཞས་སྐད་གྲགས་ཅན་ཚོས་འཁྲབ་སྟོན་བྱས་ཏེ་དགའ་སྟོན་གཟབ་རྒྱས་བྱས་ཡོད་པ་རེད། སྲིད་འཛིན་ལུ་ལ་ཌ་སིལ་ཝའི་དམ་འབུལ་གྱི་མཛད་སྒོ་འདིའི་ནང་ལ་ཕྱི་རྒྱལ་གྱི་དབུ་ཁྲིད་མི་སྣ་19ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ལེ་ཏིན་ཨ་མི་རི་ཀའི་རྒྱལ་ཁབ་ཁག་དང་། འཇར་མ་ནི། པོར་ཏུ་གཱལ་བཅས་ཀྱི་སྲིད་འཛིན་རྣམ་པ་དང་། དེ་བཞིན་སི་པེན་གྱི་རྒྱལ་པོ་བཅས་ཀྱིས་སྐུ་ཞབས་ལུ་ལ་ཌ་སིལ་ཝ་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨི་མེ་ནུ་ཨེལ་མ་ཁོན་གྱིས་ཊུ་ཊར་དྲ་རྒྱའི་ཐོག་ལ་ཁོང་དང་སྐུ་ཞབས་ལུ་ལ་རྣམ་གཉིས་ཀྱི་འདྲ་པར་ཞིག་དང་མཉམ་དུ། སྒྲིག་ཁྲིམས་གོ་རིམ་ལྡན་པ་དང་ཡར་རྒྱས་ཞེས་བྷ་ར་ཟིལ་གྱི་རྒྱལ་དར་གྱི་སྟེང་དུ་བྲིས་པའི་བརྗོད་ཚིག་འདི་དག་གི་ཐོག་ནས་འཚམས་འདྲི་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གྱིས་ང་ཚོའི་རྒྱལ་ཁབ་ཁག་དང་འཛམ་གླིང་སྤྱིའི་མ་འོངས་མདུན་ལམ་བཟང་པོ་ཞིག་ལ་དགའ་སྟོན་ཞེས་གསུངས་ནས་འཚམས་འདྲི་གནང་ཡོད་པ་རེད།